བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཚེས་པ་1དང་རེས་གཟའ་སྤེན་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་པའི་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། ཧྥ་རན་སི་རྒྱ་གར་ལ་ལོ་10འི་རོགས་སྐྱོར་འཆར་འགོད་བྱས་འདུག་བ། ཁ་བྱང་འདི། ད་ཁ་བྱང་གི་འགྲེལ་ཟེར་ནས་མི་འདུག་རེད་བ། འགྲེལ་བཤད་འདི་མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་འགྲེམས་འཛུགས་བྱས་རེད་བ། France to send massive oxygen generators to India. ཨ་ནི་དབྱིན་ཡུལ་སོགས་རྒྱལ་ཁབ་གཞན་དག་ནས་རོགས་སྐྱོར་སྣ་ཚོགས་འབྱོར་བཞིན་པ་བྱས། སྤྱིའི་ཆ་ནས་ཞུས་པ་ཡིན་པས་ན་ད་ལྟ་ཨ་རི་རེད། ཨུ་རུ་སུ་རེད། དབྱིན་ཡུལ་རེད་ལ་སོགས་པ་ཅིག་རྒྱ་གར་ལ་ཨ་ནི་སྨན་བཅོས་རོགས་སྐྱོར་འདི་རིམ་པས་ཤུགས་ཆེན་པོ་ཅིག་ཐོན་བསྡད་ཡས་ཀྱི་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི། ད་དེའི་བར་ནས་ང་རང་ཚོས་དོ་སྣང་ཞུ་ཡུལ་གྱི་གནད་དོན་གཅིག་ཟུར་ལ་ཐོན་ཡོང་ཡ་དེ་ཡིན་པ་ཡིན་ན་ནི་ཧྥ་རན་སིས་རྒྱ་གར་ལ་རོགས་སྐྱོར་བྱེད་ཡས་ཀྱི་འཆར་འགོད་ཟེར་ནས་མི་འདུག་ལས་འཆར་བྱེད་རུ་བ། འདིའི་ཐད་ལ་དམིགས་བསལ་གྱི་དོ་སྣང་ཞུ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡོད་བཞག་རྒྱུ་གི་ད་རྒྱལ་ཞེན་ཅན་གྱི་རེད་བ། ཤེས་ཡོན་ཅན་གྱི་སྡེ་ཚན་ནང་ལོགས་ལ་ཡིན་པ་ཡིན་ན་འདི་གླེང་སློང་ཤུགས་ཆེན་པོ་བྱས་བསྡད་ཀྱི། ད་ག་ནང་བཞིན་དཔྱད་གླེང་པ་ཚོས་ཡིན་པ་ཡིན་ན་ལས་དེ་ལ་དགའ་བསུ་ཆེན་པོ་གནང་བསྡད་ཡ་གི་གནས་སྟངས་ཅིག་ཆགས་འདུག་ཟེར་ནས་ཞུ་ཡ་དེ་རེད། ད་དེ་ནས་ལྷན་རྒྱས་ཚོས་མཆན་ནང་ལོགས་ལ་དྲི་བ་མང་པོ་ཞིག་བཏང་གནང་ཤག་ད་ནང་བཞིན་སྒེར་ལ་ཨ་ནི་འཕྲིན་ཡིག་བསྐུར་ནས་དྲི་བ་མང་པོ་ཞིག་བཏང་གནང་ཤག་ཨ་ནི་རེ་རེ་བྱས་ནས་ལན་འདེབས་ཐུབ་ཡས་ཀྱི་དུས་ཚོད་མི་འདུག་བྱས་ཙང་དགོངས་དག་ཟེར་ནས་ཞུ་ཡས། ཡིན་པ་ཡིན་ན་ལས་ད་ལྷན་རྒྱས་ཚོས་ཀྱི་དྲི་བ་འདི་ཡིན་པ་ཡིན་ན་གནད་འགག་ཆེན་པོ་ཞིག་ཆགས་ཡོང་དུས་ཙམ་པ་ལ་འདུག་བྱས་ནས་རོབ་ཅིག་དེ་ནས་མ་ད་ལྟ་རྒྱལ་ཁབ་སུ་དང་སུའི་ཅ་ལག་འབྱོར་ཚར་ཤག་རེད་བ། ཅ་ལག་ག་རེ་ག་རེ་འབྱོར་ཤག་ཟེར་ཡ་ཅིག་ཡོད་རེད་བ། དེའི་ངོ་སྤྲོད་རགས་ཙམ་ཅིག་ཞུས་ན་བསམ་སོང་རེད་བ། གལ་ཆེན་པོ་ཆགས་བསྡད་ཀྱི་ད་དེ་གནས་སྟངས་དེ་དེ་རེད། ད་དང་ཐོག་རྒྱལ་ཁབ་གཞན་དག་མ་འགྲོ་བའི་སྔོན་ལ་ཡིན་པས་ན་དང་ཤོས་ཨ་ནི་ཨུ་རུ་སུ་དང་ཨ་རི་ཆགས་བསྡད་ཀྱི། ཅ་ལག་མང་ཤོས་བཏང་བསྡད་མཁན་ཟེར་ནས་མི་འདུག་ཤུགས་ཆེ་ཤོས་རོགས་པ་བྱས་བསྡད་མཁན་ཅིག་ཡོད་རེད་བ། རྒྱལ་ཁབ་འདི་གཉིས་ཆགས་བསྡད་ཀྱི། དེ་ཡིན་དུས་ཙམ་པ་སྔོན་ལ་འདི་གཉིས་ཀྱི་གནས་ཚུལ་དེ་ཚོ་ཟུར་ལ་ཅིག་བཏོན་པ་ཡིན། ལྷག་པར་དུ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་ཆབ་སྲིད་ག་རེ་ཟེར་དགོས་རེད། འཕོ་འགྱུར་ཅིག་རིམ་པས་འགྲོ་བསྡད་ཡས་ཀྱི་གནད་དོན་ཅིག་མཐོང་བསྡད་ཀྱི། འདི་ནང་ལོགས་ལ་ཡག་པོ་བྱས་ནས་གཟིགས་པ་ཡིན་པ་ན་ད་འདི་རྒྱལ་ཁབ་སུའི་ཕྱོགས་པ་བྱས་དང་མ་བྱས་ཟེར་ཡ་འདི་ང་རང་ཚོའི་ལས་འགན་མ་རེད་རེད་བ། ཡིན་པ་ཡིན་ན་ལས་ང་ཚོའི་འདི་ནས་རེད་བ། བོད་ཀྱི་དེ་བའི་དམིགས་ཡུལ་དེ་ག་རེ་རེད་ཟེར་ཞུས་པ་ཡིན་པ་ན་ཆབ་སྲིད་འགྲོ་སྟངས་དེ་མགོ་ཚོས་པ་ཟེར་ཡ་ཅིག་ཡོད་རེད་བ། སུ་གཅིག་གི་ཕྱོགས་པ་བྱེད་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། ཆབ་སྲིད་ཤེས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་སུ་གཅིག་གི་ཕྱོགས་ལ་འགལ་ནས་ཨ་ནི་ཅིག་བྱེད་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཡང་འདི་ཚོ་ཡང་ཅིག་མགོ་ཚོས་ཡ་གི་གནད་དོན་དེ་གལ་ཆེན་པོ་ཆགས་བསྡད་ཀྱི་དུས་ཙམ་པ་ལ། རིམ་པས་ཅིག་གནས་ཚུལ་དེ་ཚོའི་འཕོ་འགྱུར་དེ་ཚོ་རྗེས་ལ་གླེང་སློང་ཞུ་གི་ཡིན། ད་འདི་གཡུག་བཞག་རེད་བ། ད་ད་ལྟའི་གནས་ཚུལ་དངོས་ལ་ཐུག་བབས་པ་ཡིན་པ་ཡིན་ན་ནི། དང་ཐོག་ད་ཨ་རི་དང་ཨུ་རུ་སུ་གི་ཁ་སང་རོགས་པ་ཡིན་པ་ཡིན་ན་འདས་པའི་ཆུ་ཚོད་24ནང་ལོགས་ལ་འབྱོར་བསྡད་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི། ད་འདི་དང་པོ་དེ་ཡིན་པ་ཡིན་ན་ནི་ཨུ་རུ་སུ་རེད། ཨུ་རུ་སུ་གི་ཅ་ལག་ག་རེ་ག་རེ་དང་བསྐུར་བཞག་རྒྱུ་འབྱོར་བ་འོ་འདི་རེད། ད་འདི་ལ་སྒང་ལ་འདི་འབྲི་མཁན་དེ་ཡིན་པ་ཨ་རིན་དམ་བག་ཆི། ད་འདི་རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གསར་པ་རེད། ཁ་སང་ཕྱི་ཟླ་3པའི་ནང་ལ་ཕལ་ཆེར་བསྐོས་ཡོད་ས། གང་ལྟར་འདི་གསར་པ་རེད། ཨ་རིན་དམ་བག་ཆི་ཟེར་བ་རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་རེད། ད་ཁོ་རང་ག་རེ་གསུངས་ཤག་ཡུན་རིང་དུས་ཀྱིས་བཏགས་པའི་རོགས་པ་ཞིག་ཟེར་བ། འདི་ལ་time tested ཟེར་གྱི་འདུག time tested ཟེར་དུས་ཙམ་པ་དུས་ཚོད་ཀྱིས་བརྟག་དཔྱད་བྱས་བཞག་རྒྱུ། partner ཟེར་དུས་རོགས་པ་རེད་བ། ཡུན་རིང་དུས་ཀྱིས་བཏགས་པའི་རོགས་པ་ཞིག་ད་འདི་ཨུ་རུ་སུ་ལ་ཟེར་གྱི་ཡོད་རེད་བ། ཨ་ནི་དེ་རིང་ཞོགས་པ་ཨུ་རུ་སུས་བཏང་བའི་མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་དང་ཟེར་བ། ཨ་ནི་དབུགས་གསོ་ཡོ་བྱད་སྨན་གྱི་མཐུན་འགྱུར་བཅས་འབྱོར་སོང་། སྙིང་ནས་བཀའ་དྲིན་ཆེ་ཟེར། ཨ་ནི་འདི་ལ་ད་ང་རང་ཚོས་ད་ལྟའི་རྗེས་ལ་ངས་འགྲེལ་བཤད་ཞུ་གི་ཡིན་རེད་བ། Oxygen concentrator ཟེར་དུས་ཙམ་པ་ལ་ཨ་ནི་དབུགས་གསོ་ཡོ་བྱད་རེད། Ventilator ཟེར་དུས་ཙམ་པ་ལ་ཨ་ནི་གློ་བ་གསོ་ཡས་ཀྱི་ཡོ་བྱད་རེད། ཨ་ནི་འདི་ནས་medical supplies དེ་ནི་སྨན་དང་འབྲེལ་བ་ཡོད་རྒྱུ་གི་མཐུན་འགྱུར་དེ་ཚོ་དེ་རིང་ཞོགས་པ་འབྱོར་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་འདི་གསལ་བསྡད་ཀྱི་རེད་བ། འདི་རེད། ད་དེ་ནས་གཞན་པ་དེ་ཡིན་པ་ཡིན་ན་ནི་ཨ་རི་ལ་ཨ་རི་གི་ཅ་ལག་བསྐུར་བཞག་ཡོད་དེ་གི་ཁ་སང་འབྱོར་བཞག་ཡོད་གི་པར་རིས་དེ་ཡང་རེད། འདི་ཚོ་ཨ་ནི་འདི་འདི་རེད། ག་རེ་ཟེར་དགོས་རེད། ཨ་རིའི་མཁའ་དམག་གནམ་གྲུ་རེད་བ། ཨ་རིའི་Air Force ཨ་ནི་འདི་ཀར་གོ་དང་། Air Force གི་ཀར་གོ་དོས་སྐྱེལ་གནམ་གྲུ་ཟེར་གྱི་རེད་བ། ཨ་ནི་མཁའ་དམག་གི་གནམ་གྲུ་ནས་ད་ཨ་རི་གི་དམག་མི་ཅ་ལག་སྐྱེལ་ག་ཡོང་མཁན་དེ་ཡང་རེད། ཨ་ནི་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཅན་འདུག་ཅན་ཅ་ལག་རྩིས་སྤྲོད་རྩིས་ལེན་བྱེད་བཞིན་པའི་པར་རིས་ཅིག་རེད། ད་འདི་ལ་ཁོ་རང་ག་རེ་གསུངས་བཞག་རེད་བ། རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ག་རེ་གསུངས་བཞག་ཟེར་ན་ཞུ་བ། རྒྱལ་སྤྱིའི་ཆབ་སྲིད་གནད་འགག་གི་ཐབས་མཆོག་མཐུན་རོགས་རེད་བ། རྒྱལ་སྤྱིའི་ཆབ་སྲིད་གནད་འགག་གི་ཐབས་མཆོག་མཐུན་རོགས་ཟེར། Strategic partner ཟེར་རེད་བ། ཐབས་མཆོག་མཐུན་རོགས་ཞེས། ཨ་ནི་ང་ཚོའི་འཕྲོད་བསྟེན་མཉམ་ལས་ཀྱིས་གོ་ལའི་རྒྱ་སྐྱེད་རིམས་ནད་ཀྱི་དཀའ་ངལ་སེལ་ཐུབ་ཀྱི་རེད། སེམས་གཏིང་ནས་བཀའ་དྲིན་ཞུ་རྒྱུར། མཁའ་དབུགས་ལྕགས་དོང་423དང་སྨན་གྱི་མཐུན་འགྱུར་བཅས་འབྱོར་སོང་ཟེར། ད་འདི་ནང་ལོགས་སྔོན་འགོག་གི་རྒྱུ་ཆ་འབྱོར་བ་འདི་དམིགས་བསལ་ད་ལྟ་གསལ་མི་འདུག་འོ་འདི་རེད། ད་ལྟ་འབྱོར་ཟིན་པ་དེ་ཨ་ནི་མཁའ་དབུགས་ལྕགས་དོང་ཟེར་དུས་ཙམ་པ་ལ་འདི་ལྗང་གུ་ཞིག་འདུག་བ། སྔོན་པོ་ཞིག་འདུག་བ། སྔོན་པོ་ཡིན་ལྗང་གུ། ད་འདི་ལྗང་གུ་རེད་བ། ལྗང་གུ་འདི་རེད། ཨ་ནི་འདི་དང་འབྲེལ་བ་ཡོད་རྒྱུ་ད་སྨན་ལ་སོགས་པ་དེ་འདྲས་འབྱོར་སོང་ཟེར། འོ་འདི་གསུངས་བཞག་རྒྱུ་གི་གནས་ཚུལ་རེད་ཤག་འདི་oxygen cylinder ཟེར་གྱི་འདུག་བ། འོ་འདི་རེད། ད་ཨ་རི་དང་ཨུ་རུ་སུ་གི་གནད་དོན་འདི་ཕར་ཚར་བ་བྱས་རེད་བ། དེ་ནས་ད་གོང་དུ་ད་ལྟ་ཨུ་རུ་སུ་དང་ཨ་རིའི་ཅ་ལག་མང་པོ་ཞིག་བཏང་བ་རེད་བ། དེ་དང་ཆབས་ཅིག་ད་རིམ་པས་ཅིག་རྒྱལ་ཁབ་མང་པོས་ཅ་ལག་བཏང་ཡོང་གི། ད་ཅ་ལག་བཏང་ཡོང་དུས་ཙམ་པ་ལ་ཅ་ལག་ག་རེ་ག་རེ་བཏང་ཤག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། ད་པར་རིས་ད་མང་པོ་ལྷན་རྒྱས་ཀྱིས་གཟིགས་ཡོད་ཀྱི་རེད། ད་ཡིན་པས་ན་འདིའི་ནང་ལོགས་ལ་ཅ་ལག་ག་རེ་ག་རེ་བསྐུར་གི་འདུག་ཅ་ལག་ག་རེ་ག་རེ་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་ངེས་ཤེས་ཡོང་ཡ་གི་ཆེད་དུ་ངོ་སྤྲོད་རགས་ཙམ་ཅིག་ཞུ་དགོས་ཞུས་ན་བསམ་ཟེར་བ། ཅ་ལག་དེ་ཚོ། ཨོག་སི་ཇན་ཀོན་སེན་ཊྲེ་ཊར་བཏང་བཞག་ཟེར་དུས་ཙམ་པ་ལ་འདི་རེད། ད་འདི་དབུགས་སྣོན་ཡོ་ཆས་རེད། ད་འདི། འདི་སྟབས་བདེ་བྱས་པོར་ཊེ་བལ་ཟེར་གྱི་འདུག་བ། སྟབས་བདེ་བྱས་ཆུང་ཆུང་བྱས་འཁྱེར་བདེ་པོ་བྱས། ཁོས་འདི་གི་འདི་ག་རེ་ཟེར་དགོས་རེད། མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་ཁོ་རང་ཟེར་ནས་མི་འདུག་བཟོ་གྲྭ་ཆུང་ཆུང་ཞིག་འདུག་བ། འདི་ལ་འོ་འདི་གི་ལས་ཀ་ཚང་མ་འདི་ཆུང་ཆུང་འདི་གིས་བྱེད་ཀྱི་ཡོད་རེད། ད་འདི་གོང་ཚད་འདི་རྒྱ་གར་སྒོར་མོ་50000་ནས་འབུམ་2-3་དེ་འདྲའི་བར་འགྲོ་བསྡད་ཡ་གི་གནས་སྟངས་རེད་ཤག་ད་ཨོག་སི་ཇན་ཀོན་སེན་ཊྲེ་ཊར་བཏང་བཞག་ཟེར་དུས་ཙམ་པ་ལ་འདི་རེད་བ། ད་འདི་ཀྲ་ཡོ་ཇེ་ནིག་སི་ལིན་ཌར་ཟེར། སི་ལིན་ཌར་འདི་སི་ལིན་ཌར་རེད། འདི་སི་ལིན་ཌར་རེད། འདི་གཉིས་འདྲ་བོ་འདྲ་བོ་རེད། ད་འདི་ལས་འདི་ཏོག་ཙམ་ཅིག་ཤུགས་ཆེ་ཟེར་ནས་མི་འདུག་རེད་བ། ཨ་ནི་འདི་དང་འདི་གཉིས་འདྲ་བོ་རེད། འདི་ལ་ཀྲ་ཡོ་ཇེ་ནིག་ཊེང་ཀི་རེད། འདི་ཀྲ་ཡོ་ཇེ་ནིག་སི་ལིན་ཌར་རེད། འདི་གཉིས་ཀྱི་ཆེ་ཆུང་ཙམ་མ་གཏོགས་ཕལ་ཆེར་བྱེད་ལས་འདི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ད་འདི་ང་རང་ཚོའི་སྨན་ཁང་ཁག་ལ་ཡར་མར་དབོར་བསྡད་ཡ་གི་ང་ཚོའི་ནང་ལ་གེས་ཀྱི་སི་ལིན་ཌར་ཡོད་བ། འོ་འདི་དང་གཅིག་པ་གཅིག་རྐྱང་ནང་བཞིན་བྱས། ད་འདི་ཡར་མར་དབོར་ནས་རྦད་དེ་ཁྲོམ་རའི་ནང་འཁོར་རྒྱུག་བྱེད་ཡ་གི་སི་ལིན་ཌར་འདི་འདི་ཆགས་བསྡད་ཡོད་རེད། འོ་འདི་རེད། ད་འདི་ཀྲ་ཡོ་ཇེ་ནིག་ཟེར་གྱི་འདུག་ཀྲ་ཡོ་ཇེ་ནིག་ཨ་ནི་ཊེང་ཀི་གཅིག་གཅིག་དབོར་གྱི་འདུག་གཉིས་གཉིས་དབོར་གྱི་འདུག་གསུམ་གསུམ་དབོར་གྱི་འདུག་ཀྲ་ཡོ་ཇེ་ནིག་ཟེར་གྱི་ཐ་སྙད་འདི་ཡིན་པ་ཡིན་ན་ནི་ཕི་ཟིག་སི་ནང་ལོགས་ཀྱི་ཐ་སྙད་ཅིག་རེད། དངོས་ཁམས་ཚན་རིག་ཐ་སྙད་ཅིག་ད་འདི་དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་མའི་ནས་ཟེར་གྱི་འདུག་ཨ། 150་འོག་ལ་ད་བཟོས་པ་ཡིན་པ་ཡིན་ན་ནི་anything stored under minus 150 degree Celsius ཡང་མིན་ན་འདིའི་འོག་ལ་produce, anything produced under ཨ་ནི་minus 150 degrees ད་འདིའི་ནང་ལོགས་དྲོད་ཚད་ཨང་གྲངས་ཨ་ནི་ཀླད་ཀོར་འོག་གི་150་འོག་ལ་བཟོ་སྐྲུན་བྱེད་རྒྱུ་ཡིན་ན་རེད། ཉར་ཚགས་བྱེད་རྒྱུ་ཡིན་པ་ཡིན་ན་རེད། འདིའི་འོག་གི་ཅ་ལག་དེ་ཚོ་ལ་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ཀྲ་ཡོ་ཇེ་ནིག་ཟེར། ད་འདི་དངོས་ཁམས་ཚན་རིག་ནང་ལོགས་ལ་གསལ་བསྡད་རྒྱུ་གི་ཐ་སྙད་ཅིག་རེད། ད་འདིའི་འོག་ནས་མ་ཡིན་པ་ཡིན་ན་ནི་དེ་ལས་ལྷག་ག་དྲོད་ཚད་ཆག་ཡ་ཡོད་མ་རེད་ཟེར་ཆོག་ཨེབ་སོ་ལུཊ་ཛི་རོ་ཟེར་གྱི་འདུག་བ། འདི་གི་འོག་གི་གནས་སྟངས་ད་ལྟ་འདི་དངོས་ཁམས་ཚན་རིག་ནང་ལ་ཕར་ཕྱིན་པ་ཡིན་ན་ནི་འདི་ལ་སྐད་ཆ་མང་པོ་འདུག་བ། འོ་འདི་བྱས། ད་རྡོག་རྡོག་བཤད་པ་ཡིན་པ་ན་དྲོད་ཚད་དམའ་པོ་ཞེ་པོ་ཅིག་གི་འོག་ནས་བཟོ་སྐྲུན་བྱས་ནས་མཁའ་དབུགས་འདི་ལི་ཀུའིཌ་ཨོག་སི་ཇན་ཟེར་གྱི་འདུག་བ། ཆུ་ལ་ཚུར་བསྒྱུར་བཞག་རྒྱུ་གི་ག་རེ་ཟེར་དགོས་རེད། ངོ་བོ་ལ་བསྒྱུར། འདི་ནང་ལོགས་ནས་ཉར་བསྡད་ཡ་གི་ཉར་ཚགས་བྱས་ཏེ་འདི་རེད། ད་རྡོག་རྡོག་བཤད་ན་འདི་གཉིས་ཀྲ་ཡོ་ཇེ་ནིག་འདི་ཀྲ་ཡོ་ཇེ་ནིག་སི་ལིན་ཌར་རེད། འདི་ཀྲ་ཡོ་ཇེ་ནིག་ཊེང་ཀི་རེད། ཊེང་ཀི་ཟེར་དུས་ཙམ་པ་ལ་ཊེང་ཀི་ཟེར་ཆེན་པོ་དེ་རེད་བ། འོ་འདི་བྱས། འདི་སི་ལིན་ཌར་ང་རང་ཚོའི་ད་འདི་ད་པར་རིས་ནང་གསལ་བསྡད་རྒྱུ་གི་ཡར་མར་དབོར་འདྲེན་བྱས་ནས་ད་འདི་ཆུ་ཚོད་12་འདང་གི་ཡོད་ན་15་འདང་ཡོད་ན་ད་འདི་ན་ལི་ཊར་16་ཤོང་གི་ཡོད་ན་རེད། 15་ཤོང་གི་ད་འདི་ན་ལི་ཊར་འདྲ་མ་འདྲ་ཤོང་ཡ་གི་ཚད་འདི་འདྲ་མ་འདྲ་སླེབས་འདུག་འོ་འདི་རེད། ད་གོང་ཆེ་ཅིག་ཅ་ལག་ནང་ལོགས་ནས་གོང་ཆེ་ཅིག་འདི་རེད། འདི་ལ་ཝེན་ཊི་ལེ་ཊར་ཟེར་ནས་ཞུ་གི་ཡོད་རེད། ཝེན་ཊི་ལེ་ཊར་འདི་ང་ཚོའི་གློ་བ་འདི་ནང་ལོགས་ལ་ད་གློ་བ་དབུགས་བཏང་མ་ཐུབ་པར་གློ་བ་གི་གློ་བ་འདི་འབུ་གིས་ཟ་ཡོང་གི་ཡོད་རེད་བ། འབུ་གི་གནོད་སྐྱོན་དང་འདི་ལ་གཉན་ཁ་ཆགས་ནི་འདི་རྒྱས་ཡོང་དུས་ཙམ་པ་ལ་གློ་བའི་གི་ཨ་ནི་དབུགས་གཏོང་ལེན་གྱི་འདི་ནང་ལོགས་ལ་སྦུ་གུ་ཆུང་ཆུང་དེ་ཚོ་འགག་ད་དེ་ཚོ་ལས་ཀ་མ་བྱེད། འདི་བྱེད་ཀྱི་མེད་དུས་ཙམ་པ་ལ་ཁོས་ག་རེ་རོགས་པ་བྱེད་ཀྱི་ཡོད་རེད་ཟེར་ནས་ཞུ་བ། གློ་བའི་ནང་ལོགས་དབུགས་ཕར་བརྒྱངས། གློ་བའི་དབུགས་གཏོང་ལེན་བྱེད་ཡ་ལ་རོགས་པ་བྱེད་ཡ་གི་ཅ་ལག་ཅིག་རེད། འདི་ལ་འབུམ་གཉིས་གསུམ་དེ་འདྲ་རེད། ནམ་རྒྱུན་ཡིན་པ་ཡིན་ན་ནི་འོ་འདི་རེད། འདི་ལ་ཝེན་ཊི་ལེ་ཊར་ཟེར་ནས་ཞུ་གི་ཡོད་རེད། ད་ཝེན་ཊི་ལེ་ཊར་བཏང་སོང་ཟེར་དུས་ཙམ་པ་ལ་འདི་བཏང་གི་ཡོད་རེད། ཨོག་སི་ཇན་སི་ལིན་ཌར་བཏང་ཤག་ཟེར་དུས་ཙམ་པ་འདི་བཏང་གི་ཡོད་རེད། ཀྲ་ཡོ་ཇེ་ནིག་ཊེང་ཀི་བཏང་ཤག་ཟེར་དུས་འདི་བཏང་གི་ཡོད་རེད། ཀྲ་ཡོ་ཇེ་ནིག་སི་ལིན་ཌར་བཏང་ཤག་ཟེར་དུས་ཙམ་པ་ལ་འདི་བཏང་གི་ཡོད་རེད། ད་ད་ལྟ་འདི་ཚང་མའི་ནང་ལོགས་ནས་ཤུགས་ཆེ་ཤོས་གཅིག་ཨོག་སི་ཇན་ཇེ་ནེ་རེ་ཊར་བཏང་ཤག་ཟེར་དུས་ཙམ་པ་ལ་ད་ལྷན་རྒྱས་གཟིགས་བསྡད་རྒྱུ་དེ་ད་འདི་རེད། འོ་འདི་རེད། ད་འདི་བཟོ་གྲྭའི་གི་ངོ་བོ་ཙམ་ཅིག་ཆགས་ཡོང་གི་ཡོད་རེད། ད་ག་ཅིན་ད་འདི་ན་ཆེ་ཤོས་ཅ་ལག་དེ་འདི་ཆགས་བསྡད་ཡའི་གནད་དོན་རེད། འདི་ན་ཕོན་ཆེ་ཤོས་འདི་སླེབས་ཀྱི་ཡོད་རེད། ཁྱབ་ཆེ་ཤོས་ཟེར་ནས་མི་འདུག་ནུས་པ་ཆེ་ཤོས་དེ་འདི་གི་ཐོན་ཡོད་ཡ་གི་གནད་དོན་འདི་རེད། འོ་འདི་རེད། ད་འདི་རེད་བ། ད་འདི་རེད། ད་འདི་ནས་ལྷན་རྒྱས་ཚོས་ད་ལྟའི་ཆ་ལ་ད་ངེས་དགོས་ཡ་དེ་ཡིན་པ་ཡིན་ན་ད་རྒྱལ་ཁབ་སུ་དང་སུས་ད་ལྟ་བར་དུ་རོགས་པ་བཏང་ཚར་ཤག་བྱས་ནས་ད་འདི་ཐད་ཀར་ཨ་ནི་ད་ལྟ་ཉེ་བའི་ད་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་འབྱོར་བཞག་ཡོད་རེད། ཨ་ནི་འདི་ཨ་ནི་གོང་དུ་ཞུས་པ་ནང་བཞིན་རྒྱ་གར་ཕྱི་སྲིད་ལྷན་ཁང་གི་ཨ་ནི་མགྲིན་ཚབ་པ་སྐུ་ཞབས་ཨ་རིན་དམ་བག་ཅི་ཁོ་རང་གི་ཊུའི་ཊར་རེད། ད་ཁོ་རང་གི་དང་ཤོས་དེ་ཡིན་པ་ཡིན་ན་ནི་ག་རེ་གསུངས་ཤག་རེད་བ། ཨིང་ལན་ནས་ཨོག་སི་ཇན་ཨ་ནི་ཀོན་སེན་ཊྲེ་ཊར་120་ཐམ་པ་འབྱོར་སོང་། ད་ལྷན་རྒྱས་ཚོས་ལམ་སང་ངེས་ཀྱི་འདུག་ཨོག་སི་ཇན་ཀོན་སེན་ཊྲེ་ཊར་ཟེར་དུས་ཙམ་པ་ལ་ག་རེ་འབྱོར་ཤག་ཟེར་དུས་ཙམ་པ་ལ་འདི་འབྱོར་བསྡད་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་འདི། འོ་འདི་བྱས་120་ཐམ་པ་འབྱོར་སོང་། Another shipment ཟེར་དུས་ཙམ་པ་ལ་འདི་སྔོན་ལ་གཅིག་འབྱོར་ཚར་བ་རེད། འོ་འདི་ཨིང་ལན་བྱས། ད་དེ་ནས་གཉིས་པ་དེ་ཡིན་པ་ཡིན་ན་རོ་མེ་ནི་ཡ་རེད། ད་འདི་ཡུ་རོབ་ནང་ལ་ཡོད་བསྡད་ཀྱི་རོ་མེ་ནི་ཡ། རོ་མེ་ནི་ཡ་ནས་ཨོག་སི་ཇན་ཀོན་སེན་ཊྲེ་ཊར་80་ཐམ་པ་འབྱོར་སོང་། ཨ་ནི་སི་ལིན་ཌར་75་འབྱོར་སོང་བྱས་འགྲོ། ཀོན་སེན་ཊྲེ་ཊར་80་ཐམ་པ་དང་སི་ལིན་ཌར་75་འབྱོར་སོང་བྱས་ནས་འདི་ཡུ་རོབ་ནང་ལོགས་རྒྱལ་ཁབ་གཅིག་བྱས། ད་དེ་ནས་འདི་ཨར་ལན་རེད་བ། ཨ་ནི་ཨིང་ལན་འགྲམ་ལ་ཡོད་བསྡད་ཀྱི་ལུང་པ་དེ། ཨར་ལན་ནས་རྒྱ་གར་ལ་ཨོག་སི་ཇན་ཀོན་སེན་ཊྲེ་ཊར་700་བཏང་སོང་། ཨ་ནི་དེ་དང་ཆབས་ཅིག་ཝེན་ཊི་ལེ་ཊར་365། ཨ་ནི་བཏང་སོང་ཟེར་ནས་རྒྱ་གར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཨར་ལན་ལ། འོང་དེ་རེད། ད་འདི་ད་ལྟ་UAE་ཟེར་འདུག་ཨ་རབ་སྤྱི་མཐུན་རྒྱལ་ཁབ། United Arab Emirates། ཨ་ནི་ཨ་རབ་སྤྱི་མཐུན་རྒྱལ་ཁབ་ནས་ཁྱོན་བསྡོམས་པའི་ཝེན་ཊི་ལེ་ཊར་157་བཏང་སོང་། བི་པབ་སི་ཨ་ནི་480་བཏང་སོང་། འདི་བི་པབ་སི་དེ་ཡིན་ན་ལས་ཝེན་ཊི་ལེ་ཊར་དང་གཅིག་པ་ཡིན། འདི་བྷའི་ལེ་ཝལ་ཨ་ནི་པོ་ཟི་ཊིབ་ཨེར་ཝེ་པྲེ་ཤར་རེད་གཅིག་རེད། ད་དེ་འོང་དེ་རེད། བི་པབ་སི་དུས་ཙམ་པ་ལ་ཝེན་ཊི་ལེ་ཊར་འདྲ་བོ་འདྲ་བོ་ལས་ཀ་བྱེད་ཀྱི་ཡོད་རེད། འོང་དེ་ཨ་ནི་480་ཐམ་པ་བཏང་སོང་། ད་ཝེན་ཊི་ལེ་ཊར་ཞུ་དུས་ཙམ་པ་འདི་རེད་ད་རེད་བ། འོང་འདི་བཏང་སོང་ཟེར། ད་འདི་མོ་རེ་ཤ་སི་རེད། མོ་རེ་ཤ་སི་དེ་ལུང་པ་ཆུང་ཆུང་རེད། རྒྱ་གར་གྱི་ཤུགས་རྐྱེན་ག་ལ་གང་འཚམ་ཡོད་དེ་རྒྱ་གི་ལུང་པ་གཅིག་ཆགས་ཀྱི་ཡོད་རེད་བ། ད་མོ་རེ་ཤ་སི་དེ་ལུང་པ་ཆུང་ཆུང་རེད། ཡིན་པ་ཡིན་ན་མོ་རེ་ཤ་སི་ཡན་ཆད་ནས་རྒྱ་གར་ལ་ཨོག་སི་ཇན་ཀོན་སེན་ཊྲེ་ཊར་200་ཐམ་པ་འདུག་སེ་བཏང་གནང་སོང་ཟེར་བ། འོང་དེ་བྱས་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་timely support from trusted friend། ད་དུས་ཚོད་ཏག་ཏག་ལ་གྲོགས་པོས་ད་ཡིད་ཆེས་རུང་བའི་གྲོགས་པོས་འབྱོར་སོང་རྒྱབ་སྐྱོར། ད་དེ་སིང་ག་པུར་ཆགས་བསྡད་ཡོད། ཨོག་སི་ཇན་སི་ལིན་ཌར་256་དེ་འབྱོར་སོང་། སིང་ག་པུར་ནས་བཏང་བཞག་ཡོད་རེད་བ། ཨོག་སི་ཇན་སི་ལིན་ཌར་ཟེར་དུས་ཙམ་པ་ལ་འདི་རེད་བ། འདི་འོང་འདི་256་བཏང་བཞག་ཡོད་དེ་འབྱོར་སོང་ཟེར་རེད་བ། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར། འདི་ཙམ་མ་རེད་རེད་བ། ཁ་སང་འདི་སྔོན་ལ་འདི་ཐེངས་མ་དང་པོ་དེ་མ་རེད། ད་དུང་འདི་དང་ལྷན་དུ་ཀ་རོ་ཇེ་ནིག་ཀ་རོ་ཇེ་ནིག་ཟེར་གྱི་འདུག་ཀ་རོ་ཇེ་ནིག་འདི་གྲས་ཆེན་པོ་དེ་འདྲ་མོ་ཊའི་རྐུབ་ལ་བཞག་ནས་འཁྱེར་འགྲོ་གི་འདུག་འདི་གྲས་ཆེན་པོ་དེ་འདྲའི་ཁ་ཤས་ཅིག་ད་ལྟ་སིང་ག་པུར་ནས་འབྱོར་ཟིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཐའི་ལེན་རེད་བ། ཐའི་ལེན་ཡིན་པ་ཡིན་ན་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྒྱ་གར་གྱི་མཁའ་དམག་གནམ་གྲུ་C-17། C-17་འདི་ཤུགས་ཆེ་ཤོས་ཀྱི་མཁའ་དམག་གནམ་གྲུའི་ནང་ལོགས་ཀྱི་དོས་སྐྱེལ་གནམ་གྲུ་བཏང་ནས་ཨ་ནི་ཀ་རོ་ཇེ་ནིག་སི་ལིན་ཌར་བཞི་ཨ་ནི་ཐའི་ལེན་ནས་འཁྱེར་ཡོང་གི་ཡོད། འདི་ཡིན་དུས་ཐའི་ལེན་དང་འདི་དང་འབྲེལ་བ་ཡོད་རྒྱུ་གི་ཐའི་ལེན་གཞུང་དང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད་ཟེར། ཀ་རོ་ཇེ་ནིག་ཟེར་དུས་སི་ལིན་ཌར་འདི་ག་རེ་ཊེང་ཟེར་དུས་ཙམ་པ་འདི་རེད། འདི་འཁྱེར་ཡོང་གི་དེ་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར། འོ་འདི་རེད་ཤག་ད་ད་ལྟའི་ཆ་ལ་གསལ་བསྡད་རྒྱུ་དེ་མིན་ན་ལུང་པ་འདི་ཚོ་ནས་རྒྱ་གར་ལ་རོགས་པ་འབྱོར་ཚར་ཤག་ཟེར་ནས་ཞུ་ཡིན། ད་དེ་ནས་མཐའ་མ་འདི་ལ་ཨ་ནི་ཧྥ་རན་སིའི་ལོ་10འི་རོགས་སྐྱོར་ལས་འཆར་ཟེར། འདི་རེད། ད་འདི་གི་པར་ངོས་འདི་ཡིན་པ་ཡིན་ན་ནི་རྒྱ་གར་ལ་ཡོད་དེ་རྒྱུ་གི་ཧྥ་རན་སིའི་གཞུང་ཚབ་ཀྱིས་བཀྲམ་བཞག་རྒྱུ་ཅིག་རེད། ད་འདི་གྲས་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་རྒྱལ་ཁབ་སུ་གང་ཅིག་གིས་འདི་འདྲའི་ལས་གཞི་སྤེལ་བསྡད་རྒྱུ་དེ་འདྲའི་ག་རེ་ཟེར་དགོས་རེད་ཆགས་ཀྱི་མི་འདུག་འདི་ཡིན་པ་ཡིན་ཧྥ་རན་སིའི་སྲིད་འཛིན་མ་ཀུན་ཁོ་རང་འོག་ནས་ཐད་ཀར་བཀའ་བཀོད་བྱས་ནས་སྤེལ་བཞག་རྒྱུ་གི་ལས་གཞི་ཅིག་རེད། ད་འདི་ལ་མི་ཤན་ཟེར་གྱི་འདུག་བ། མི་ཤན་ཟེར་དུས་ཙམ་པ་ལ་ད་ལྟའི་ཁྱུག་ཅིག་རིང་ག་ལ་བྱས་ནས་རྫོགས་འགྲོ་ཡ་དེ་འདྲ་མ་རེད། ད་ལས་འཆར་རང་དངོས་སུ་རང་འགོ་བཙུགས་བཞག་རྒྱུ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི། ད་འདི་ལས་འཆར་འདི་ཡང་ཅིག་གནས་སྐབས་ཙམ་མ་ཡིན་པར་ལོ་10་ཙམ་ཅིག་འཆར་གཞི་ཡོད་བསྡད་རྒྱུ་གི་གནས་སྟངས་ཅིག་བཀའ་མོལ་འདུག་ཅེས་གནང་བསྡད་ཀྱི་ཅེས་ཞུ་ཡ་ཡིན། ད་འདི་ལ་Add Medical Oxygen Generator Manufactured by a French ཨ་ནི་SME་ཅེས་ར། French ཨ་ནི་བཟོ་གྲྭ་SME་ནང་ལོགས་ནས་བཟོས་བཞག་རྒྱུ་གི་ཨ་ནི་མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་ཨ་ནི་བརྒྱད་འདུག་ཟེར་ནས་འགྲེམས་འཛུགས་བྱེད་ཀྱི་ཡིན་རྒྱ་གར་གྱི་སྨན་ཁང་ཁག་ལ། ད་འདི་ཆུང་ཆུང་དེ་འདྲ་མ་རེད། འདི་འདྲས་འདི་འདྲས་ཆེན་པོ་དེ་འདྲས་ཟེར་དགོས་རེད་བ། དེ་ཚོ་ཡིན་པ་ན་དུས་ཚོད་གཅིག་ལ་རྫོགས། དུས་ཚོད་གཅིག་ལ་འགྱངས། ཡང་གཞན་པ་ཚོ་ནས་ལེན་ག་འགྲོ་ཚང་མ་བྱེད་དགོས་རེད་བ། འདི་མེད་པ་བྱས་ནས་ཐད་ཀར་ཁོ་རང་ཨོག་སི་ཇན་ཇེ་ནེ་རེ་ཊར་ཁོ་རང་བཙུགས་ཀྱི་ཡིན། བཟོ་སྐྲུན་འཕྲུལ་ཆས་ཁོ་རང་འགྲེམས་འཛུགས་བྱེད་ཀྱི་ཡིན། འདི་འགྲེམས་འཛུགས་བྱས་བཞག་རྒྱུ་འདི་Indian Hospital Autonomous and Oxygen Supplies། རྒྱ་གར་གྱི་སྨན་ཁང་དེ་ཨ་ནི་མཁའ་དབུགས་དང་འབྲེལ་བ་ཡོད་ཀྱི་ཅིག་དབུགས་སྣོན་ཡོ་བྱད་འདང་གི་འདུག་དང་མི་འདུག་ཟེར་འདི་ག་ནས་རང་དབང་ཐོབ་འགྲོ་གི་རེད། རང་རྐྱ་འཕེར་འགྲོ་གི་རེད། དེ་ཡང་ཅིག་approximately 10 year ཚོད་དཔག་བཏང་བ་ཡིན་པ་ད་རྦད་དེ་རོབ་ཚོད་ཡིན་པ་ནི་ལོ་10་ད་འདང་གི་རེད་ཅེས་གསུངས་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི། ད་འདི་ནས་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ནས་ཞུས་པ་ཡིན་ན་འདི་གི་ཨ་ནི་ག་རེ་ཟེར་དགོས་རེད། མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་འདི་ཚོའི་ཅ་ལག་ཕར་ཚུར་ཕར་ཅིག་སྒྲིག་ཡ་ཡིན་པ་ཡིན་ན་རེད། ཅིག་འདི་ཚོ་གི་འདང་ཤེས་ཡིན་པ་ཡིན་ན་རེད། ཅ་ལག་གི་སྤུས་ཀ་ཅིག་ཡིན་པ་ཡིན་ན་འདི་ཚོ་ཡིན་པ་ཡིན་ན་ནི་ཧང་སང་རྒྱུན་རིང་པོ་འདང་ཡ་ཡོད་དང་ཅ་ལག་སྤུས་ཀ་དག་པོ་དེ་འདྲའི་རྐྱང་རྐྱང་རེད། དེ་འདྲའི་གཅིག་གཅིག་གི་སྨན་ཁང་ཉལ་ཁྲི་250་ཡོད་བཞག་རྒྱུ་དེ་ཚོ་རྦད་དེ་དུས་ཚོད་རྦད་དེ་སེམས་ཁྲལ་ཁོ་རང་མེད་པ་བྱས་ནས་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། ཨོག་སི་ཇན་རྦད་དེ་ཆུ་ཚོད་24་ལོ་གཅིག་ཟླ་བ་ད་ཁོ་རང་ཞག་མ་360་ཟེར་ཡ་དེ་འདྲ་ཡོད་ཚང་མ་རྦད་དེ་སེམས་ཁྲལ་མེད་པ་བྱས་ནས་འདང་ཡ་ཡོད་རྒྱུ་བཟོ་གི་རེད། བཟོ་ཐུབ་ཡ་གི་ནུས་པ་དེ་གམ་ཚང་མ་ཡོད་རེད་བྱས་ནས་སྨན་ཁང་གཅིག་ལ་ཉལ་ཁྲི་250། ད་འདི་མར་བགོས་པ་ཡིན་པ་ཡིན་ན་ནི་ཀོ་རོ་ན་ན་བསྡད་རྒྱུ་ད་ལྟ་རྦད་དེ་ག་རེ་ཟེར་དགོས་རེད། ནད་པ་ཛ་དྲག་པོ་ཞེ་པོ་དེ་འདྲའི་15། ཨ་ནི་ICU་ཟེར་དུས་མྱུར་སྐྱོབ་སྡེ་ཚན་ནང་ལ་ཡོད་རྒྱུ་མི་ཨ་ནི་30་ཐམ་པ། ཨ་ནི་ཇེ་ནེ་རལ་ད་ལྟའི་ཕྱི་ལོགས་ལ་མ་ཅིག་བང་སྒྲིག་ནས་བསྙལ་བཞག་རྒྱུ་པར་དེ་འདྲ་མང་པོ་ཐོན་ཡོང་གི་འདུག་བ། དཀའ་ངལ་དེ་ཙམ་མེད། ཡིན་པ་ཡིན་ན་ནི་དགོས་ཀྱི་ཡོད་རྒྱུ་དེ་ནི་ནད་པ་150། ད་འདི་དཔེ་མཚོན་ཁོ་ཚོ་གི་མ་ཅིག་འདི་གི་ནུས་པ་འབྱོར་བ་འདི་མ་བགོ་བཤའ་རྒྱབ་ནས་མ་གསུངས་ཡོད་ཀྱི་གནད་དོན་འདི་རེད་ཤག་རྡོག་རྡོག་བཤད་པ་ཡིན་ན་ནི་སྨན་ཁང་ཉལ་ཁྲི་250་བྱེད་རྒྱུ་ཅིག་ད་ལོ་གཅིག་ཞག་མ་360་དཀའ་ངལ་མེད་པ་བྱས་ནས་ ལྡང་ཡག་གི་ནུས་པ་ཡོད་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད་ཅེས་གསུངས་བསྡད་ཀྱི། འདི་རེད། ད་ལས་གཞི་ནང་ལོགས་ནས་གལ་ཆེ་ཤོས་གཅིག་འདི་ཆགས་བསྡད་ཀྱི། ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་གར་གྱི་དཔྱད་གླེང་པ་ཚོས་མེ་སིབ་ཟེར་འདུག་མེ་སིབ་ཟེར་དུས་ཙམ་པ་ལ་ཆེན་པོ་ཞེ་པོ་ཟེར་བ་རེད། ད་དེ་གས་ཀྱི་རོགས་པ་གནང་གི་འདུག་བྱས་ནས་འདུག་བྱས་ནས་བཀའ་མོལ་གནང་བསྡད་ཀྱི། གཅིག་འདི་རེད། ད་འདི་ནས་རྒྱ་གར་ལ་བཏང་ཚར་རྒྱུ་དེ་ཡིན་པ་ཡིན་ན་ནི་Container of Liquid Medical Oxygen རེད་བ། ཨ་ནི་དབུགས་བླུག་ཡ་ཅིག་ཡོད་རེད་བ། དབུགས་བླུག་ཡ་གི་དོང་ཡོད་རེད་བ། ལྕགས་དོང་ལྔ་བཏང་ཟིན་པ་ཡིན། ཨོ་ཡ། ད་འདི་ལྔ་འདི་ཁོ་རང་གི་ནུས་པ་ག་གེ་ཙི་ཅིག་ཡོད་རེད་ཞེས་ཞུས་པ་ཡིན་པ་ཡིན་ན་ནི། ཉི་མ་རེ་རེ་ལ་ནད་པ་ཁྲི་གཅིག་གཅིག་ལ་ཨ་ནི་འདི་གི་ཁ་ལོ་སྨན་བཅོས་མཐུན་འགྱུར་བྱ་ཐུབ་ཡ་གི་ནུས་པ་ཡོད་རེད་ཅེས་འོ་འདི་གསུངས་བསྡད་ཀྱི། དེ་ནས་Specialized and Medical Equipment ཨ་ནི་ལྷག་པར་དུ་སྨན་བཅོས་འབྲེལ་བ་ཡོད་རྒྱུ་གི་དམིགས་བསལ་དགོས་མཁོ་ཅ་ལག་རེད། ཨ་ནི་Notably including a28 ventilator, ventilator ཟེར་དུས་ཙམ་པ་ལ་གློ་བ་གསོ་ཡས་ཀྱི་ཡོ་བྱད་ཅ་ལག་འདི་རེད། འདི་གོང་ཆེ་ཅིག་རེད། འདི་ནང་ལོགས་ནས་ཅ་ལག་ནང་ལོགས་ནས་རྒྱུན་དུ་འོ་འདི་རེད། ད་དེ་ནས་20 electric syringe pump ཟེར་དུས་ཙམ་པ་ལ་མི་གི་གཟུགས་པོ་ནང་ལོགས་མཚམས་མཚམས་འདི་syringe ཟེར་དུས་ཙམ་པ་སྤྱིར་བཏང་ཁབ་རེད། ཁབ་ཞུ་དགོས་རེད་བ། ཁབ་རྒྱག་ཡོད་པ། ད་དེ་ང་ཚོས་སྨན་ཆུ་བླུགས་དུས་ཙམ་པ་ལ་སྨན་ཆུ་གི་མྱུར་ཚད་རེད། མགྱོགས་ཚད་རེད། མང་ཚད་རེད། འདི་ཚང་མ་ཡང་ཅིག་ནད་པའི་ནད་གཞིའི་གནས་སྟངས་དང་བསྡུར་ནས་རྒྱག་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་གློག་རེད། འདི་གློག་གི་རང་བཞིན་གྱི་སྒྲིག་ནས་གཟུགས་པོའི་ནང་ལ་རྒྱག་ཡ་ཡོད་ཀྱི་མཐུན་འགྱུར་དེ་འདྲའི་ཅ་ལག་དེ་འདྲའི་ཅིག་རེད། ཨ་ནི་འདི་200འདུག་བྱས་ནས་བསྐུར་ཟིན་པ་ཡིན། ད་འདི་རྒྱ་གར་ལ་འབྱོར་ཚར་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། འོ་འདི་རེད། ད་འདི་ལས་གཞི་དེ་ཡིན་པ་ཡིན་ན་ནི་དཔེ་གལ་ཆེན་པོ་ཟེར་ནས་མི་འདུག་རེད་བ། གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི། ལྷག་པར་དུ་ད་ལྟའི་གོང་ལ་མཁའ་དབུགས་བཟོ་སྐྲུན་འཕྲུལ་ཆས་འདི་ཚོས་ཨ་ནི་གཡས་གཡོན་ལ་ཡོད་བཞག་རྒྱུ་གི་སྨན་ཁང་ཆུང་ཆུང་དེ་ཚོའི་ཨ་ནི་ཨོག་སི་ཇན་སི་ལིན་ཌར་ཡོད་རེད་བ། ཁོང་ཚོས་འདི་འཁྱེར་ནས་ཡོང་གི་རེད་བ། འདི་འཁྱེར་ནས་ཡོང་བཞག་རྒྱུ་དེ་ཚོ་ཡིན་པ་ཡིན་ན་ལས་ཨ་ནི་ཁོང་ཚོས་ད་ལྟའི་བཙུགས་བཞག་རྒྱུ་གི་བཟོ་གྲྭ་ཆུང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 ་བཟོ་གྲྭ་བཙུགས་བཞག་ཡོད་རེད་བ། སྨན་ཁང་རེ་རེ་ལ་སྦྱར་ནས་དབུགས་བཟོ་ཡས་ཀྱི་བཟོ་གྲྭ་སྦྱར་བཞག་རྒྱུ་དེ་ནི་དེ་ཚོ་ཡང་ཅིག་རྒྱང་ཡ་ལ་ཕན་ཐོགས་ཡ་ཡོད། དེ་ཡིན་དུས་ཙམ་པ་གཡས་སོ་སོ་ཙམ་མ་ཡིན་པ་ཉེ་འཁོར་ཚང་མ་ལ་ཨ་ནི་ཕན་ཐོགས་ཡས་ཀྱི་ལས་གཞི་ཟེར་ནས་མི་འདུག་བྱ་བ་བཟང་པོ་ཅིག་དང་རོགས་པ་བཟང་པོ་ཅིག་ཆགས་བསྡད་ཡས་ཀྱི་གནས་སྟངས་འདུག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་དེ་རེད། ད་དེ་ནས་མར་ཅིག་ཨ་ནི་ཧྥ་རན་སི་གི་ཀམ་པ་ནི་ཆེན་པོ་ཆེན་པོ་དེ་ནས་མང་པོ་རེད་བ། ཚོང་ཚོགས་ཆེན་པོ་ཆེན་པོ་འདི་ཚང་མ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་ཟེར་ནས་མིང་ཚང་མ་འདི་འོག་ལ་མར་བླུགས་ཤག་འོ་འདི་རེད། ད་འདི་གི་མཇུག་དེ་མཐའ་མའི་མཐའ་མའི་མཇུག་དེ་ལ་ཁོ་རང་ཚོ་ག་རེ་བྲིས་གནང་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་དཀའ་ཚེགས་ཀྱི་གནས་ལ་ཨ་ནི་རྒྱ་གར་དང་ཧྥ་རན་སི་གཉིས་དུས་རྟག་ཏུ་མཉམ་དུ་ཡོད་ཟེར་ནས་འོ་འདི་རེད། This solidarity is at core of our strategic partnership ཟེར་ནས་འདི་ད་ལྟའི་མཉམ་རུབ་ཟེར་ནས་མི་འདུག་རེད་བ། ཨ་ནི་ཕར་ཚུར་གྱི་ཤ་ཚ་ཟེར་ནས་མི་འདུག་རེད་བ། གདུང་སེམས་མཉམ་སྐྱེད་ཀྱི་གནད་དོན་འདི་ཡིན་པ་ཡིན་ན་ཁོ་རང་ཚོའི་ཆབ་སྲིད་འཐབ་ཇུས་ཆབ་སྲིད་མཐུན་ཕྱོགས་འཐབ་ཕྱོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གནད་དོན་གཙོ་བོ་ཅིག་ཟེར་ནས་མི་འདུག་ནང་སྙིང་ཅིག་ཡིན། ད་ག་ནང་བཞིན་རྒྱ་གར་མི་ཡིན་པ་ཡིན་ན་རེད། ཧྥ་རན་སི་མི་ཡིན་པ་ཡིན་ན་ཕྱོགས་གཉིས་ཀ་ལ་ཡིན་པ་ཡིན་ན་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཟེར་ནས་གསུངས་བསྡད་ཀྱི་གནས་ཚུལ་འདི་རེད་ཤག་དེ་ནས་ཨ་ནི་ལྷན་རྒྱས་ཚོས་ལེ་ཚན་གསན་གཟིགས་གནང་བ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གཤམ་ལ་འདི་མཉམ་འབྲེལ་རྒྱལ་ཚོགས་ནས་པར་འགྲེམས་བྱས་བཞག་རྒྱུ་གི་པར་རིས་ཁག་གསུམ་ཅིག་ཡོད་རེད་བ། དེ་ཚོ་ཡང་ཅིག་ཨ་ནི་ཞོར་ལ་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་འགྲེལ་བཤད་རོབ་ཙམ་ཞུ་ཡ་བྱས། ད་མང་པོ་གང་ཚ་ཞུ་མི་དགོས་པ་ཞིག་དེ་ཡིན་པ་ཡིན་ན་ནི་ང་རང་ཚོའི་ད་ཀོ་རོ་ན་དང་འབྲེལ་བ་ཡོད་རྒྱུ་ད་ལྟའི་ཏོག་དབྱིབས་རིམས་ནད་དེ་ཕོག་འདུག་བསམ་ནས་ཅིག་ནད་རྟགས་ཐོན་ཡོང་ཡ་འགོ་བཙུགས་ཡོང་དུས་ཙམ་པ་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རྒྱུ་སྦྱོར་བ་དང་པོ་སོ་སོ་ལོགས་ཀ་བསྡད་དགོས་རེད། དེ་ནས་ཨེམ་ཆི་ལ་ག་རེ་ཟེར་དགོས་བསྟེན་གཏུགས་བྱེད་དགོས་ཀྱི་རེད། དེ་ནས་སོ་སོའི་གཟུགས་པོའི་ནང་ལ་དབུགས་ཀྱི་ཚད་སྦྱོར་བ་འོ་འདི་གི་ཏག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 ་བརྟག་དཔྱད་བྱེད་དགོས་རེད། གཟུགས་པོའི་ཚ་བ་རེད། དེ་ནས་ཅིག་ཉེན་ཁ་ཆེར་འགྲོ་གི་འདུག་ན་ནི་མྱུར་སྐྱོབ་འཚོལ་ཡ་རེད། འདི་གི་ལམ་སྟོན་རེད་པ། ད་འདི་ན་ཚ་འབྲིང་གྲས་ཕོག་ནས་ནང་ལ་བསྡད་བསྡད་རྒྱུ་དེ་ཡིན་པ་ཡིན་ན་ནི་སོ་སོའི་སྨན་གང་བྱུང་མང་བྱུང་མ་ཟ། ཨ་ནི་སྨན་འདི་ཟ་ཟེར་ར་པེ་ར་སེ་ཊ་མོལ་འདི་ཟ། ཨ་ནི་འདི་དུས་ཚོད་འདི་འདྲ་འདི་འདྲ་ནང་ལ་ཟ་དགོས་རེད། ཨ་ནི་ཤིང་ཏོག་དང་ཆུ་འདི་ཚོ་ཤིང་ཏོག་ཡག་པོ་ཟ། ཆུ་མང་པོ་བཏུང་དགོས་རེད། ཨ་ནི་གཟུགས་པོ་ཆུ་གྲང་མོ་མ་བཀྲུ་ལ་སོགས་པ་ཅིག་ལམ་སྟོན་སྦྱོར་བ་འདི་རེད། དེ་ནས་ནང་ལ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སོ་སོ་ཟུར་ལ་ལོགས་ཀ་བསྡད། ཡར་མར་འགྲོ་དུས་ཁ་རས་གྱོན། ཨ་ནི་སྒེའུ་ཁུང་དེ་ཚོ་ཕར་ཕྱེ། རླུང་འགྲོ་དེ་ཚོ་ཡག་པོ་བྱས། ལག་པ་ཡང་སེ་འཁྲུ་ཡ་ལ་སོགས་པའི་ཅིག་ལམ་སྟོན་དེ་འདུག་བྱས་ནས་ཟེར་དེ་གས་ཅན་ཞུ་ཡ་ཡིན། ལྷན་རྒྱས་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། སླེབས་མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཅན་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།